ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་ཐང་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོའི་ཚེས་1་དང་ཕྱི་ལོ་2016་ལོའི་ཕྱི་ཟླ་2་པའི་ཚེས་9་གཟའ་མིག་དམར་རེད། ཐོག་མར་ལྷན་རྒྱས་རྣམ་པ་ཚོ་བོད་མེ་སྤྲེལ་ལོའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། བོད་ལུགས་ལྟར་བྱས་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་རྒྱང་སྲིང་ཞུས་ནས་དེ་རིང་ལོ་གཅིག་ཏག་ཏག་འཁོར་བ་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་སྩལ་གནང་ཡོད་པའི་སྐོར་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔོན་ལ་བོད་ཀྱི་ལོ་གསར་ལ་སུད་སིར་བཞུགས་པའི་བོད་ཀྱི་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་ཀྱིས་འབྲས་དཀར་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷ་རྒྱལ་ལོ། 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 ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། ཟླ་ནག་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལ་ཧ་ཧ། སྐུ་ཞབས་ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུ་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་ཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞབས་མདང་དགོང་ཉལ་བའི་རྨི་ལམ། རྨི་ལམ་དྲུག་གསུམ་བཅོ་བརྒྱད། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་འདྲེ་སྟག་པ་རྒྱལ་རྒྱལ། འདྲེ་སྲིན་མིག་ལོག་ཙིག་ཙིག། མོག་མོག་རྐུབ་སུལ་རུ་རུ། རྒྱ་དུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚེ། ཤོག་བྱ་ལག་པའི་མཆོད་རྫས་ཞུ་བའི་རྨི་ལམ་དག་སོ། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་རང་ལུས་མདོ་ཁམས་འབྲོང་ཞིང་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ཁ་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར། ཡི་དམ་ཞི་ཁྲོའི་ལྷ་ཚོགས། འཁོར་དུ་ལྷ་ཡི་ཆགས་ས། འཁོར་མེད་ཀླུ་ཡི་ཆགས་ས། རྐང་པ་ཤ་ཡི་སྦོ་ཏོ། པད་མོ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བྲང་ཁོག་ཀུན་དགའ་ར་བ། ལག་པ་རྒོད་ཀྱི་གཤོག་པ། མགོ་བོ་རྣམ་རྒྱལ་ཁང་བཟང་། ཁ་ཆུང་སྟག་གི་སྒོ་མོ། སྣ་ཁུང་དུང་ཆེན་ཁ་སྤྲོད། ཨ་མཆོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་བྱམས་པ། སྐྲ་ཤུགས་སྟོང་སྐུད་སུམ་བརྩེགས། ལྷ་སའི་ཁྲོམ་ལ་ཕྱིན་པའི་སྨན་ཆུང་བུ་མོ་མང་པོ་སེམས་པ་ཤོར་ནས་སྡོད་སོང་། ལ་ཧ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ཁ་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་བཙན་གྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་འདུལ་རྒྱལ་པོའི་ཆ་ལུགས། དཔྲལ་ཀོ་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བལ་པོའི་ཆ་ལུགས། འོག་མ་ལ་ཨོ་བཟང་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ཁ་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤིང་བཟོ་དགྱེས་པའི་ཞོ་གཅིག་བརྒྱབ། དཀྲུག་པ་དགྱེས་པའི་དཀྲུག་གཅིག་བརྒྱབ། ཚོན་མདོག་དགྱེས་པའི་ཚོན་གཅིག་བཏང་། ལག་ལ་འཛིན་དུས་སྐས་འཛེག་ཡིན། ཐུགས་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་སྡོད་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་འཇིགས་ཉག་ཅོ་ཡ་ཡིན། མི་ངན་བྱུང་ན་སྣ་དཀྱུས་གཏོར་ཡ་ཡིན། ལག་གཡོན་པས་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པས་ཀླད་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་རྐུབ་སྟེགས་ལ་གཏད་ལྕག་ཅིག་ཞུ་ཡ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ལྷམ་གོག་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་སྦོ་ལེ་ལྷམ་མཐིལ་དོད་སོང་། ལྷམ་མཐིལ་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སོང་། གཡང་ལ་ཚུད་སོང་། བཀྲ་ཤིས་གཡང་ཆགས། འོ་ཡ་དུས་སང་ཨ་ནི་ད་ཚོད་བོད་ཀྱི་རྒྱལ་ས་ལྷ་ས་ལ་མཇལ་བའི་སྨོན་ལམ་བརྗོད་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། ཨ་ནི་ད་དེ་རིང་ངས་བོད་རིགས་སྤུན་ཟླ་ཚོ་ལ་ངས་ཀྱི་ཨ་ནི་མདོ་ཁམས། ཨ་ནི་ངའི་པཱ་ལགས་ཀྱི་ལུང་པ་ལི་ཐང་གི་ངོས་ནས་ངས་ཁམས་གླུ་ཅིག་ཕུལ་གྱི་ཡིན། ཨོ་ལ་ཡེ། ངེད་ལ་ཕ་ཡུལ་ཟེར་བྱུང་། ཨ་ནི་ལུང་པ་རེད། སེ་ལ་སེ་པོ་རེད། དུས་ལ་ཕ་ཡུལ་དྲན། ཨ་ལ་ངེད་ལ་ཕ་མ་ངུ་ཤོག་ཨ་ནི་དཀར་པོ་རེད། ངུ་ལ་དཀར་པོ་རེད། དུས་ལ་ཕ་མ་དྲན་འོང་ཟེར། བོད་རྒྱལ་ལོ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཕྱི་ནང་གཉིས་ཀྱི་བོད་པ་ཚོར་བོད་མེ་སྤྲེལ་ལོའི་ལོ་གསར་ལ་འཚམས་འདྲི་བསྩལ་གནང་ཡོད་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུལ་གཞི་གསལ་ཐང་ཡོད་པ་བརྙན་འཕྲིན་བརྒྱུད་དེ་བཀའ་སློབ་བསྩལ་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཨེ་ནི་དེ་རིང་འདི་ང་དེ་ཡང་ད་ཅིག་ལྒང་པའི་ནད་གཞི་སྔོན་འགོག་གི་ད་སྨན་བཅོས་དེ་འདྲ་ཅིག་དེ་བྱས་བྱས་དེ་བསྡད་དེ་ཡོད། ཨེ་ད་དེ་རིང་ཡང་ད་གོ་སྐབས་འདི་སྐབས་ལ་ཡ་ཨེ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ཨེ་ནི་དེ་རིང་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། དེ་རིང་འདི་ང་ད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ད་བར་སྐབས་ང་དེ་སྨན་བཅོས་བྱས་བྱས་འདུག་སེ་ཡོང་པ་ཡིན་དུས་ཙང་ནས་ཅིག་བོད་ཕྱི་ནང་ལ་ད་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་རྒྱ་ཆེའི་མི་མང་མང་པོ་ཅིག་གིས་ཨ་ནི་ཅིག་ཞབས་རིམ་གནང་ཡག་དང་ཅིག་ཨ་ནི་བོད་ཀྱི་ད་ག་ཟེར་བོད་ཀྱི་སེམས་ཁུར་ཅིག་ལྗིད་པོ་ཅིག་འདུག་བླངས་ཅིག་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ང་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ང་དེ་དེ་རིང་ཁྱེད་རང་ཚོ་ཅིག་འདུག་ཨ་ནི་ངས་ཨ་ད་ཅིག་མཇལ་བྱས། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུས་པ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་བྱས་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས་གཞན་ཉིན་རེ་ཉིན་རེ་ཅིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་བོད་ཀྱི་རྙོག་དྲ་ཚ་པོ་དང་དེ་འདྲས་ག་གེ་མི་འདུག་འདུག་ཟིན་ད་ལྟ་དེ་ལྷོད་ལྷོད་བྱས་བྱས་བོད་ཀྱི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཞིག་རེད། ཨ་ནི་སྔ་དགོང་ནམ་རྒྱུན་ང་རང་ཁ་འདོན་བྱས་དུས་འདྲ་དང་ཨ་ནི་པར་ཡོད་པའི་ཁ་ཐུག་ལ་དཔེ་ཆ་ཏོག་ཙམ་ཀློག་བྱས་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོག་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་གནང་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཅིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་དེ་ང་རང་ཚང་མ་ལོག་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་ཟེར་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ག་ཟེར་རེད། དཔེ་སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ང་རང་བློ་བག་ཕེབས་པོ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོག་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གི་འདུག་སེ་བསྡད་བསྡད་ཀྱི་ཡོད། ཨ་ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨ་ནི་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨ་ནི་ ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་རུ་འདྲ་བྱུང་སོང་། བྱས་ཙང་ཨ་ནི་དེ་ཚང་མ་ལོག་ལ་ཡ་ཨ་ནི་ད་རེས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་རྒྱབ། ཅིག་བོད་སྐད་སེམས་ཁུར་བླངས་བྱས་བྱས་པ་དེ་ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། ད་དུང་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དབུ་འཛིན་ལི་པུས་ལུའུ་ལགས་ནས་ལོ་གསར་ལ་འཚམས་འདྲི་གནང་བ་ཞིག་གཟིགས་རོགས་གནང་། This is Libby Liu, President of Radio Free Asia. I'd like to take this moment to wish you, our listeners and viewers in Tibetan communities around the world, a happy, healthy, and prosperous new lunar year from all of us at Radio Free Asia. For almost two decades, RFA's Tibetan service has been bringing you accurate, reliable news and information that would otherwise be censored. Our reports tell you what's happening when it happens. And this has included the close coverage of the 80th birthday commemoration of His Holiness the Dalai Lama, with celebrations all around the world and among Tibetans inside Tibet. The suspicious and sudden death of jailed monk Tenzin Delek Rinpoche in a Chinese prison. The religious restrictions on Tibetans and crackdown on shopkeepers, monks, and nuns who display the Dalai Lama's image in their stores, monasteries, and temples. The limits Chinese authorities place on Tibetans, including restricting the teaching and the use of the Tibetan language. And the issues debated by the candidates running for office in the Tibetan parliament in exile leading up to the elections this March. These and so many other vital stories could not be covered without your leads, your tips, your videos, your photos, and your active engagement in our work, especially through social media channels like YouTube and Facebook. Please keep it coming, and thank you for being part of the Radio Free Asia family. We will constantly strive to be your number one source of trusted news and information. ལོ་གསར་བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ནང་གནོད་འཚེ་ཕོག་པའི་ཐེ་ཝན་མི་མང་ཚོར་ཐུགས་གསོའི་འཚམས་འཕྲིན་སྩལ་གནང་བཞག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ད་རེས་ཕྱི་ཚེས་6་ཉིན་ཐེ་ཝན་གྱི་ལྷོ་ཕྱོགས་ས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་བརྟེན་ནས། ད་ལྟའི་ཆར་ཐེ་ཝན་གྱི་སྲིད་འཛིན་ལས་ཐོག་པ་མ་དབྱིན་ཇོ་ལ་དབྱིན་ཡིག་ཐོག་ཐུགས་གསོའི་འཚམས་འཕྲིན་ཞིག་སྩལ་གནང་ཡོད་པ་རེད། འཚམས་འཕྲིན་དེའི་ནང་ནང་དོན་མདོར་བསྡུས་ཤིག་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ས་ཡོམ་ནང་རྐྱེན་འདས་ཕྱིན་པ་དང་རྨས་སྐྱོན་ཕོག་པ། དེ་བཞིན་ཁྱིམ་ཚང་རྩ་མེད་ཕྱིན་པའི་གོད་ཆག་ཕོག་པའི་ནང་མི་ཚོར་སེམས་གསོ་དང་ཁོང་ཚོའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་བ། དེ་བཞིན་ད་དུང་མྱུར་སྐྱོབ་ཀྱི་ལས་དོན་གནང་བཞིན་པའི་ཆེད་དུ་ཞལ་འདེབས་ཀྱང་གསོལ་རས་སྩལ་གནང་ཡོད་པ། དེ་བཞིན་ཐེ་ཝན་གྱི་ནང་པའི་དད་ལྡན་པ་ཚོས་ཤེས་རབ་སྙིང་པོ་འདོན་གནང་དགོས་པ་བཅས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་འདི་ནང་འཁོད་གནང་བཞག །ལོ་13་དུས་བཀག་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་བོད་ཀྱི་ཆབ་སྲིད་བཙོན་པ་ཁྲི་རྒྱལ་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག །ཕྱི་ལོ་2013་ལོའི་སྤྱི་ཟླ་12་པའི་ནང་རྒྱ་ནག་གཞུང་གིས་འབྲོང་ར་དགོན་བདེ་ཆེན་དཔལ་འབར་གླིང་གི་འདུ་ཁང་དང་གྲྭ་ཤག་ལ་སྒོ་ཐེལ་བརྒྱབ་ཡོད་པ་དང་། སྐབས་དེར་མུ་གིན་གྲོང་དང་མོ་བ་གྲོང་གི་ཁྱིམ་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པར་བརྟེན་ནས་ངོ་རྒོལ་ནང་ཞུགས་མཁན་བོད་པ་མང་པོ་ཞིག་འཇུ་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པའི་ནང་། ཁྲི་རྒྱལ་ལགས་ཀྱང་དེའི་སྐབས་འཇུ་བཟུང་བྱས་ཡོད་པ་མ་ཟད། ཁོང་ནི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་གཙོ་གྲས་ཤིག་ཡིན་པའི་ཉེས་མིང་བཏགས་ཡོད་པ་དང་། དེ་བཞིན་སྤྱི་ལོ་2013་ལོའི་སྤྱི་ཟླ་9་པའི་ནང་འབྲི་རུ་ཁུལ་དུ་རྒྱ་ནག་གཞུང་གི་དམ་དྲག་ཇི་བྱུང་ལ་མ་ལྟོས་པར། འབྲི་རུའི་མི་མང་རྣམས་ཀྱིས་རྒྱ་ནག་གི་སྐར་ལྔའི་དར་དམར་ཁང་པའི་ཐོག་བཙུགས་རུ་མ་བཅུག་པ་དང་། བཙུགས་ཟིན་པ་ཀྱང་ཕབ་པ་བཅས་ཀྱི་གནས་ཚུལ་དེ་དག་ཁྲི་རྒྱལ་ལགས་ལ་འགན་འཁྲི་ཡོད་པའི་སྐོར་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་ཏེ། སྤྱི་ལོ་2014་ལོའི་སྤྱི་ཟླ་དང་པོའི་ཚེས་14་ཉིན་ཁོང་ལ་ལོ་ངོ་13་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁྲི་རྒྱལ་ལགས་བཙོན་འཇུག་བྱས་པའི་རིང་ཁོང་ལ་མནར་གཅོད་ཚད་མེད་བཏང་པའི་རྐྱེན་གྱིས། ཁོང་ཉེ་ཆར་རྒྱ་མིའི་བཙོན་ཁང་ནང་འདས་གྲོངས་སུ་ཕྱིན་ཡོད་པ། ད་ཆ་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་འདུག །ཁྲི་རྒྱལ་ལགས་ནི་དེ་སྔོན་ཁྲ་རིགས་དཔོན་རྡོ་རྗེ་གཞོན་ནུའི་བུ་གཉིས་པ་དེ་ཡིན་ཞིང་། དུས་རྒྱུན་ཨ་མི་རི་ཀའི་ནང་ཡོད་པའི་རླུང་འཕྲིན་གྱི་གནས་ཚུལ་ཉན་ཞིབ་གནང་ནས། མི་མང་རྣམས་ལ་གོང་ས་མཆོག་གི་མཛད་འཕྲིན་སོགས་རྒྱུས་བཤད་གནང་གི་ཡོད་པ་རེད། ཁོང་ནི་ད་ལོ་དགུང་གྲངས་70་ར་ཕེབས་ཀྱི་ཡོད་པ་དང་། ཁྱིམ་དུ་སྐུ་ཟླ་དང་ཕྲུ་གུ་ལྔ་ཡོད་པ་རེད། ཡང་བང་ལ་དེ་ཤིའི་རྒྱལ་ས་ཌ་ཀ་རུ་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་སྤེལ་མཁན་མི་སྣ་ལྔའི་སྐོར་གྱི་པར་རིས་ཀྱི་འགྲེམས་སྟོན་གནང་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཏེ། འགྲེམས་སྟོན་གྱི་པར་དེ་དག་ལ་རས་ཀྱིས་བཀབ་ནས་བཞག་དགོས་བྱུང་བའི་གནས་ཚུལ་ཐོན་བཞག །མཐའ་མའི་བརྗོད་ཚིག་ཅིག་ འགོ་བརྗོད་དུ་བཀོད་པའི་བོད་ནང་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་མི་གྲངས་143་བྱུང་ཡོད་པ་དེ་དག་གི་ནང་ནས་མི་སྣ་ལྔའི་པར་གྱི་འགྲེམས་སྟོན་ཞིག་རྒྱལ་ས་ཌ་ཀའི་ནང་དུ་ཌ་ཀ་སྒྱུ་རྩལ་གྱི་ཆེས་མཐོའི་འགྲེམས་ཁང་དུ་འགྲེམས་གཏོང་བྱས་ཡོད་ཅིང་། པར་གྱི་འགྲེམས་སྟོན་དེ་དག་རྒྱ་གར་བ་རི་ཏུ་ས་རིན་ལགས་དང་ཁོང་གི་སྐུ་ཟླ་བོད་རིགས་ཡིན་པ་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་ཀྱིས་ཕྱོགས་སྒྲིག་གནང་པའི་པར་གྱི་འགྲེམས་སྟོན་ཞིག་ཡིན་པ་རེད། ཁོང་གཉིས་ཀྱིས་ཕྱོགས་སྒྲིག་གནང་པའི་པར་གྱི་འགྲེམས་སྟོན་དེ་ཌ་ཀ་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱིས་མཐོང་པའི་རྗེས་ལ། འབྲེལ་ཡོད་ཌ་ཀ་སྒྱུ་རྩལ་འགྲེམས་སྟོན་ཁང་ལ་ཡིག་ཐོག་ནས་སྐྱོན་བརྗོད་བྱས་པར་བརྟེན་ནས་བང་ལ་དེ་ཤིའི་འབྲེལ་ཡོད་འགྲེམས་སྟོན་ཁང་གི་དཔོན་རིགས་ས་ཛཱ་ཧ་སན་གྱིས་རས་བཀབ་ནས་བཞག་དགོས་བྱུང་ཡོད་པའི་སྐོར་གསར་འགོད་པར་ངོ་སྤྲོད་གནང་འདུག། འགྲེམས་སྟོན་གོ་སྒྲིག་གནང་མཁན་གཞན་ཞིག་གིས་གསུངས་པ་ལྟར་ན། རྒྱ་ནག་གིས་སྐྱོན་བརྗོད་བྱས་པའི་རྐྱེན་གྱིས་ཁོང་སྒེར་གྱི་བདེ་འཇགས་ལ་ཞེད་སྣང་དང་དངངས་སྐྲག་སྐྱེས་པའི་སྐོར་གསུངས་བཞག། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་གོང་དུ་བོད་གཞུང་གི་གཞུང་འབྲེལ་ལོ་གསར་གཏོང་སྲོལ་དང་། དེ་བཞིན་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་མི་མང་ཚོས་ལོ་གསར་གཏོང་སྲོལ་སྐོར་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་། དེ་སྔ་བོད་གཞུང་གི་གཞུང་ཞབས་གནང་མྱོང་བ་དང་བོད་ཀྱི་ལོ་རྒྱུས་མཁས་པ་མཁས་བཙུན་ལགས་རྣམ་པ་གཉིས་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཟང་། ལོ་གསར་ནི་ལོ་སྔོན་མ་རྫོགས་ནས་ལོ་གསར་བ་ཞིག་འགོ་ཚུགས་པ་དེ་རེད། བོད་ནི་རྟེན་འབྲེལ་གྱི་བདག་པོ་ཡིན་ཟེར་བ་ལྟར། དེ་རིང་རྟེན་འབྲེལ་གྱི་ཐོག་མ་འདི་ལ་ལོ་གསར་བའི་ནང་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་མི་ལ་ན་ཚ་མེད་ཅིང་ཕྱུགས་ལ་གོད་ཁ་མེད་པར་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ། དེ་རིང་གི་ལེ་ཚན་འདིའི་ནང་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ། བོད་གཞུང་གི་གཞུང་འབྲེལ་གྱི་ལོ་གསར་གཏོང་སྲོལ་དང་། དེ་ག་ནང་བཞིན་གྱི་བོད་ཀྱི་རྒྱལ་ས་ལྷ་སའི་ནང་མི་མང་གི་ལོ་གསར་གཏོང་སྲོལ་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་ན། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ་བོད་གཞུང་གི་གཞུང་ཞབས་གནང་མྱོང་བའི་མཁས་བཙུན་ལགས་གདན་འདྲེན་ཞུས་ཡོད། མཁས་བཙུན་ལགས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་ལོ་གསར་གྱི་སྐོར་ལ་གླེང་མོལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། མཁས་བཙུན་ལགས། ད་བོད་ལ་སྤྱིར་བཏང་ཡིན་ན་སྲོལ་རྒྱུན་གྱི་དུས་ཆེན་མང་ང་ཟིག་ཡོད་རེད། ལོ་གསར་འདི་ཡིན་ན་ད་དུས་ཆེན་ཆེན་པོ་ཟིག་ངོས་འཛིན་གོ་གི། ལོ་གསར་འདི་ག་འདྲ་ཅིག་རེད། ད་དུས་ཆེན་མ་འདྲ་བ་ཞིག། ད་ལས་ངན་ལ་ཡ། ད་རེས་གནམ་ལོ་གསར་ཚེས་ལྟར་དུ་ཟེར་བ་ལ་ཡ། བོད་མི་གཞིས་བྱེས་ཡོངས་ཀྱི་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་བརྟན་པ་དང་། ཨ་ནི་ཐུགས་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་དང་། ཨ་ནི་ད་ག་ནང་བཞིན་པའི་ད་རླུང་འཕྲིན་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་ཞུ་རྒྱུ་ཡིན། ལགས་སོ། ད་ད་ལྟ་དྲི་བ་དངོས་གཞི། བོད་ཀྱི་ལོ་གསར་དེ་ད་ག་འདྲ་ཅིག་དོན་སྙིང་རབ་ག་འདྲ་ག་འདྲ་རེད། ད་དཔེར་ན་བོད་ལ་ཡ་ཆ་བཞག་ཡིན་ན་ལོ་གཅིག་ནང་ལ་ཡ་ད་དུས་ཆེན་རབ་འདྲ་མི་འདྲ། སྲོལ་རྒྱུན་དུས་ཆེན་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ལོ་གསར་དེ་ཨ་ནི་མི་འདྲ་ག་འདྲ་ཞིག་རེད། དོན་སྙིང་ག་འདྲ་རེད་ཟེར་བྱས་གསུང་གི་ཡོད་རེད། བྱས་ཙང་སྤྱིར་བཏང་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ལོ་གསར་ཟེར་མཁན་དེ་ད་འཛམ་བུ་གླིང་སྒང་གི་ད་མི་རིགས་གང་ག་ལ་ཡ་སོ་སོ་སོའི་ཅིག་གི་རིག་གཞུང་དང་སེམས་ཁམས་རིགས་ཁྱད་ཆོས་དང་རེ་རེ་གཏོང་རྒྱུ་ཡོད་རེད་པ། དེ་ནང་བཞིན་ད་བོད་པ་དེ་རང་ཚོ་བོད་རིགས་ཚོའི་ཅིག་གི་ལོ་གསར་བཏང་ཡ་དེ་ད་གཙོ་ཆེ་ཤོས་དེ་ཨ་ནི་ལོ་རྙིང་པ་འདས་པ་དེ་ཕེབས་སྐྱེལ་དང་གསར་པ་ཡར་ཤར་ཡ་དེ་ལ་ཡ་བསུ་བ་བྱས། ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་ད་ཅིག་གི་གཙོ་བོ་ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་ཡ། ལྷག་པར་དུ་ཨ་ནི་སོ་སོའི་རང་གི་ཡུལ་ལ་ཡ་ཅིག་གི་གང་ཅིའི་ཐད་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡག་དེ་འདྲས་ཀྱི་སེམས་ཚོར་དང་སྨོན་འདུན་དེ་འདྲས་ཀྱི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་བ་རེད། ལྷག་པར་དུ་ཨ་ནི་ནང་མི་སོ་སོའི་ནང་མི་ལ་ཆ་བཞག་གི་ནས་ད་ཅིག་གི་ལུས་ལ་ཡ་ན་ཚ་མི་ཡོང་ཨ་ནི་ཅིག་བཀྲ་ཤིས་ལོ་ལེགས་ཡོང་ཡག་དེ་འདྲས་ཀྱི་ཨ་ནི་བསམ་ཚུལ་ཐོག་ནས་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། ད་འདི་དང་དམིགས་བསལ་ཅིག་ད་དེ་ཤག་ཆ་བཞག་པ་ཡིན་ན་ད་བོད་ཀྱི་ལོ་གསར་དེ་དམིགས་བསལ་གྱི་དོན་སྙིང་ག་རེ་ལྡན་གྱི་ཡོད་རེད་ཟེར་ན། ད་འདི་ཡ་ཅིག་གི་སོ་སོའི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་ཞེ་དྲག་མངོན་གསལ་དོད་པོ་བྱེད་དགོས་ཡ་དེ་ད་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་ནས་རེད་པ། ནི་ད་ཨ་ནི་བོད་རིགས་ཟེར་མཁན་དེ་མི་རིགས་སུ་དང་ཅིག་གི་ཐ་དད་ཡིན་པའི་རྣམ་པ་གསལ་པོ་སྟོན་ཡ་སྤྱིའི་ཆབ་སྲིད་ཀྱི་དོན་སྙིང་ཆེན་པོ་ཞིག་ལྡན་ཡོད་རེད་བསམ་གྱི་འདུག། ལགས་སོ། ད་ང་ཚོ་བོད་ཡིན་ན་གཞུང་འབྲེལ་གྱི་ཅིག་ལོ་གསར་རོལ་ཡག་གི་དུས་ཆེན་ཁྱད་པར་ཅན་ཟེར་གོ་གི། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ན་ད་སྐབས་དེ་གི་བོད་གཞུང་གི་ལོ་གསར་འདི་ག་འདྲ་བྱས་ནས་རོལ་གི། ད་ལོ་གསར་ཚེས་པ་1་གི་ཉིན་ཁ་ཡིན་ན། ད་ག་རང་རེད། ད་བོད་ཀྱི་གཞུང་ཕྱོགས་ཀྱི་ལོ་གསར་བཏང་ཡ་བཏང་སྲོལ་དེ་ད་ད་ལྟ་མི་རབས་གཉིས་པ་གསུམ་པར་ཆ་བཞག་གི་ན་ད་ལྐོག་གྱུར་ཆགས་བསྡད་པ་རེད་པ། ལགས། ད་བོད་ལ་ཡ་དེའི་སྔོན་ལ་ཡང་ལོ་གསར་གཞུང་འབྲེལ་གྱི་ལོ་གསར་དེ་ཉི་མ་གསུམ་གནང་གི་ཡོད་རེད། ལགས་སོ། ལོ་གསར་ཚེས་པ་1་ཉིན་མོ་དེ་ཡ་བླ་མ་ལོ་གསར་བྱས། གཉིས་ཉིན་མོ་དེ་རྒྱལ་པོ་ལོ་གསར་བྱས། གསུམ་གྱི་ཉིན་མོ་དེ་ཡ་ཚིགས་གསུམ་ཟིན་བྲིས་བྱས། ཡང་དམངས་ཁྲོད་ལ་ཡ་ཆོས་སྐྱོང་ལོ་གསར་ཟེར་གྱི་ཡོད་རེད། གང་ལྟར་ཉི་མ་གསུམ་འདུག་སེ་གནང་གི་ཡོད་རེད། ཨ་ནི་ཉི་མ་དང་པོ་ཚེས་པ་1་གི་ཉིན་གྱི་དེ་བླ་མ་ལོ་གསར་དེ་ལ་ག་རེ་བྱེད་ཀྱི་རེད། ད་བླ་མ་ལོ་གསར་ཟེར་ཡག་གི་མིང་ཐོགས་སྟངས་ཅིག་ཡོད་རེད་པ། ད་གཞུང་འབྲེལ་ཡིག་ཆ་དེ་འདྲའི་ནང་ལ་བླ་མ་ལོ་གསར་དམིགས་བསལ་ཡོད་མ་རེད། ད་དམངས་ཁྲོད་ཀྱི་མིང་དེ་འདྲ་ཞིག་ད་འདི་ག་རེ་ཟེར་ན་གཙོ་བོ་དེའི་ཉིན་དེ་མི་སྣ་རྩེ་ལ་ཡ་མཛད་སྒོ་ཚུལ་དུ་ཟེར་ན་མི་སྣ་འཛོམས་ཡག་ཅིག་ཡོད་རེད་པ། དེ་གཙོ་བོ་དེ་གས་དེ་ཨ་ནི་གདན་སའི་བླ་མ་ལས་སྣེ་ད་ཨ་ནི་དེ་གས་དེ་འཛོམས་པོ་ཡོད་རེད། དེ་གས་དེ་བྱས། ད་དེའི་ཉིན་དེ་མཛད་སྒོའི་གཙོ་ཆེ་ཤོས་དེ་ཞོགས་ཀས་ཉི་མ་ཤར་མ་ཤར་ལ་ཡ་ཨ་ནི་ཕོ་བྲང་དམར་པོའི་རྩེ་ལ་ཡ་ཨ་ནི་ཚེས་གཏོར་ཞེས་བྱས་དཔལ་ལྡན་ལྷ་མོ་ཡ་ཨ་ནི་གཏང་རག་ཕུལ་ཡག་གི་དེ་ཚེས་གཏོར་དེ་བྱས། ཨ་ནི་དེའི་གཞུག་གུ་ཡ་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་འོ་ད་ག་འདྲ་དེའི་ཉིན་དེ་མི་འཛོམས་ཡག་གཞུང་ཞབས་སྐྱ་སེར་གང་ག་བྱས། ཨ་ནི་དེའི་ཐོག་ལ་ཡ་དགོན་པའི་བླ་མ་ལས་སྣེ་དེ་ག་ཚོགས་པ་ཡོད་རེད་པ། ཨ་ནི་དེ་ག་ལ་ཡ་ཅིག་བྱས། རྟེན་འབྱུང་མཇལ་དར་ཕུལ་ཡག་དང་ཨ་ནི་མར་འཚམས་འདྲི་ཁམས་བཟང་ཡིན་པའི་འཚམས་འདྲི་གནང་དེ་འདྲའི་ཨ་ནི་མཛད་སྒོ་དེ་ལ་ཡ་བླ་མ་ལོ་གསར་ཟེར་བ་རེད། ཨ་ནི་བླ་མ་ལོ་གསར་གྱི་གཞུང་འབྲེལ་དེ་ག་བ་ནས་ཚོགས་ཀྱི་རེད། སྤྱིར་བཏང་ཡིན་ན། ཚོགས་ས་དེ་ཚོགས་ས་དེ་རྩེ་ཕོ་བྲང་སྲིད་ཞི་ཕུན་རྩེ་ཕོ་བྲང་གི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཟེར་དེ། ལགས་སོ། ཚོམས་ཆེན་ཆེན་མོ་དེ་ནང་དེ་དེའི་ནང་དེ་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ཚེས་1་ཉིན་གྱི་ལྷ་ས་ནང་གི་མི་མང་དེ་ཚོ་ག་རེ་བྱེད་ཀྱི་རེད། ད་ཚེས་པ་1་ཉིན་དེ་མི་མང་དེ་ག་ད་ཚེས་པ་1་ཞོགས་ཀ་སྔ་པོ་ནས་ཡར་ལངས་ནས་དེ་ནས་ད་བདེ་ཤག་ཨ་རང་ཚོ་བྱེད་ད་དེ་འདྲ་པོ་འདྲ་པོ་རེད། ད་གང་ལྟར་རེད་དེ་དེའི་ཐོག་ལ་ཡ་ད་དམངས་ཁྲོད་དེ་དེ་འདྲ་དེ་འདྲ་རེད་འོང་། ལགས་སོ། གཅིག་པ་གཅིག་པ་རེད་འོང་། ཨ་ནི་ཚེས་པ་2་ཀྱི་ཉིན་གྱི་རྒྱལ་པོ་ལོ་གསར་ཟེར་ཡ་དེ་ག་འདྲ་ཞིག་ད་རྒྱལ་པོ་ལོ་གསར་ཟེར་དེ་ཡང་གཙོ་ཆེ་ཤོས་དེ་རེད་པ། ད་གཞུང་ཕྱོགས་རྒྱལ་སྲིད་ཆེ་བའི་ཐོག་ནས་གནང་གི་ཡོད་རེད། དེ་འདྲས་གསུང་དུས་ས་ནས་ད་དེ་རྒྱལ་པོ་ལོ་གསར་ཐོབ་ཡག་དེ་རེད་པ། དེ་མི་འདྲ་ག་ཡོད་རེད་ཟེར་ན་དེའི་ཉིན་མོ་དེ་འཛོམས་ཡག་དེ་ད་གཞུང་ཞབས་སྐྱ་སེར་ཡོངས་རྫོགས་བྱས། དེའི་སྒང་ལ་ཡ་ད་གཞུང་གི་ཁོངས་སུ་གཏོགས་པའི་ད་སྟོབས་ལྡན་གང་ག་ཡ་འཛོམས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་རྟེན་འབྱུང་མཇལ་དར་ཕུལ་ཡག་ཆ་བཞག་གི་ཡིན་ན་ལྷ་སའི་ནང་ལ་བསྡད་མཁན་དེ་དུས་ཕྱི་འབྲེལ་གྱི་མི་སྣ་དེ་འདྲ་ཡོད་རེད་པ། རྒྱལ་ཁབ་གཞན་དག་གི་དེ་རྒྱ་གར་གྱི་གཞུང་ཚབ་ཟེར་ན་མི་འདུག་རྒྱ་གར་ཁེ་གྱོང་ལས་ཤག་གི་བདེ་སྐྱིད་གླིང་གའི་བྱས། དེ་ནས་བལ་པོ་བཀའ་བསྟན་དང་འབྲུག་པ་ལོ་ཕྱག་དང་། དེ་ནས་ཀ་ཤི་མིར་ཁ་ཆེའི་དཔོན་པོ་དང་། ཨ་ནི་སྔོན་མ་ད་རྒྱ་མི་གོ་མིན་ཏང་ཡོད་པའི་སྒང་ལ་གོ་མིན་ཏང་གི་ལྷ་ས་བསྡད་མཁན་དེ་ཚོ་ཡོང་དེ་འདྲ་ཅིག་ཡོད། དེ་འདྲ་བྱས་བྱས་ཨ་ནི་རྟེན་འབྱུང་མཇལ་དར་དེ་ག་ཕུལ་གྱི་ཡོད་རེད། ད་དེའི་ཉིན་དེ་མི་འདྲ་གཅིག་ག་རེ་ཟེར་ན་རྒྱལ་པོ་ལོ་གསར་ཟེར་དེ་ད་གཞུང་ཞབས་སྐྱ་བོ་དེ་ག་ཁོ་རྩ་བ་ནས་ཀྲུང་གོ་པ་ཚོ་ཆས་ལུགས་འབྱོར་བ། དེ་ནམ་རྒྱུན་ཡིན་ནའང་བླ་མ་ལོ་གསར་ཉིན་དེ་ལ་ཆས་ལུགས་དེ་ཚོ་ད་སྔོན་མ་སོག་པོ་དང་འབྲེལ་བ་ཆེན་པོ་བྱུང་བའི་སྒང་ག་སོག་པོའི་ཆས་ལུགས་འདྲ་འདྲ་མང་པོ་ཅིག་ད་གཞུང་ཞབས་ནང་ལ་ཡོད་རེད་པ། རེད། དེའི་ཉིན་མོ་དེ་ཆས་ལུགས་དེ་ག་དེ་མགོ་ནས་མཇུག་བར་དུ་ལ་ཡ་སྐྱ་བོ་དེ་ག་དེ་བོད་གནའ་རབས་ཀྱི་ཨ་ནི་རྒྱ་ལུ་ཆས་ཟེར་མཁན་དེ་དེ་སྤྲས་དགོས་པ་རེད། ད་གཅིག་གྱུར་ཅིག་དེ་གཅིག་བྱས། དེའི་ཐོག་ལ་ཡ་ད་མི་འདྲ་གཅིག་གིས་ད་ནམ་རྒྱུན་ཡིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་ཡར་མར་གདན་འདྲེན་ཞུ་དུས་ཙ་ནས་ད་ཆང་འདྲེན་པ་དང་གསོལ་གསུམ་མཆོད་གསུམ་དང་དེ་ནས་མགྲོན་གཉེར་དེ་ཚོ་གང་ག་ནམ་རྒྱུན་ཡོད་པའི་གསོལ་གསུམ་མཆོད་གསུམ་དེ་གཅིག་ཡོད་རེད་པ། དེའི་ཉིན་མོ་དེ་ཡང་རིན་ཆེན་རིན་རྒྱན་ཟེར་བྱས་ད་དམིགས་བསལ་ཨ་ནི་སྐྱ་བོ་ཨ་ནི་རིན་ཆེན་རྒྱན་ཆ་གོན་པ་འོང་དེ་འདྲ་གཅིག་གིས་ད་གཡུ་དང་སྤུ་ཤད་བརྒྱན་པའི་ད། དེ་འདྲ་ཡོད། ད་དེ་ཚོ་ད་ལྟ་མེ་ག་ཛིན་དེ་འདྲ་ནང་ལ་ཡོད་རེད། དེ་འདྲ་ནང་ལ་ཡ་དེ་ཚོས་བྱེད་ཀྱི་ཡོད་རེད། བྱས་ཙང་དེ་གཅིག་བྱས། དེ་མ་གཏོགས་ད་ལོ་གསར་གྱི་སྐབས་དེ་ལོ་གསར་ཚེས་པ་དང་པོ་ཡིན་ན་རེད། གཉིས་པ་ཡིན་ན་རེད། ཅིག་གླུ་ལེན་གར་རྩེད་ད་ང་ཚོ་ཨ་མདོ་ནས་ཡིན་ན་ཅིག་གླུ་ལེན་ཡ་དང་ད་དེ་འདྲའི་གི་ཅིག་རེད། དེ་འདྲའི་གཞུང་འབྲེལ་གྱི་སྐད་ཡོད་རེད་བས། ཅིག་ད་གཞུང་འབྲེལ་ཆོས་ཕྱོགས་ཀྱི་འཆམ་ད་ག་ཡིན་ན་རེད། ཚེས་པ་1་2་ཉིན་མོ་དེ་གཉིས་ཆར་ལོ་ལ་ཡ་ཡི་གེ་ཡ་ད་མཛད་སྒོ་ཚུགས་དུས་ཙ་ན་གལ་ཆེ་ཤོས་གཅིག་གི་ཨ་ནི་གདན་སའི་མཁན་པོ་དང་བླ་མ་དབུ་མཛད་དེ་ཚོས་བགྲོ་གླེང་གནང་གི་རེད། མཚན་ཉིད་ཀྱི། འདིའི་བར་མཚམས་ལ་ཡ་ཡང་མཚམས་མཚམས་ལ་ཡ་ཨ་ནི་ད་ལྟ་འདི་ཡོད་རེད་པ། ག་ས་དགའ་སྤྲོ་གི་གར་འཁྲབ་དེ་འདྲས་ཀྱི་ད་དེ་རིགས་མང་པོ་ཅིག་ཡོད་རེད། ལགས་སོ། ཚེས་པ་2་ཉིན་དེ་དམིགས་བསལ་ཅིག་ཡང་དེ་ལྷ་ས་དྲིལ་བུ་གླིང་ཟེར་མཁན་ཅིག་ཡོད་རེད། ཅིག་དེ་ཚོས་ཨ་ནི་སྔོན་མ་རྒྱལ་བ་ལྔ་པ་ཆེན་པོའི་ཨ་ནི་མཚན་རྣམ་ལ་བྱུང་བ་ཟེར། དག་སྣང་ལ་བྱུང་བ་ཟེར། དེ་འདྲས་ཅིག་གི་འཆམ་པ་སོགས་མང་པོ་ཅིག་རྒྱག་རྒྱུ་ཡོད་རེད། ད་དེ་ཚོ་ཨ་ནི་ད་ཞིབ་ཕྲ་ཅིག་ད་ལྟ་དུས་ཚོད་ནང་ཞུ་ཚར་ཡོད་མ་རེད། རེད། ཨ་ནི་ལོ་གསར་ཚེས་པ་3་པ་ག་རེ་བྱེད་ཀྱི་རེད། ད་ཚེས་པ་3་པ་ཉིན་མོ་དེ་ཚིགས་གསུམ་ཟིན་བྲིས་བྱས་བྱས་རེད། ད་གཞུང་འབྲེལ་ཡིག་ཆ་དེ་ཚོ་ནང་ཡིན་ནའི་དམངས་ཁྲོད་ལ་ཡང་ཆོས་སྐྱོང་ལོ་གསར་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན་ཚིགས་གསུམ་ཟིན་བྲིས་ཟེར་ཡ་དེ་གཙོ་བོ་རྩེ་ཕོ་བྲང་ལ་ཡང་ད་སྐུའི་ཡོངས་འཛིན་རྣམ་གཉིས་དང་དེ་ནས་རྣམ་རྒྱལ་གྲྭ་ཚང་གསུང་བཤད་པ་ སྲུང་ཞབས་དེ་གས་བྱས། ཨ་ནི་དེ་གས་དེ་ལྷ་མོ་སྲུང་མ་ཅིག་ཨ་ནི་བསྐང་བཤགས་དང་དེ་ནས་ལྷ་མོ་ལ་ཡ་གཟབ་གསོལ་དེ་ཚོ་གནང་། དེའི་ཉིན་དེ་ཡ་ད་གཟིམ་ཆུང་ལྷ་མོ་ཁང་ཟེར་བྱས་སྔོན་མ་རྒྱལ་བ་དགེ་འདུན་གྲུབ་པའི་སྐུ་དུས་ནས་ཨ་ནི་ཞལ་ཐང་ཅིག་ཡོད་རེད། ལྷ་མོ་གསུང་བྱོན་མའི་ཞལ་ཐང་ཟེར། ད་དེའི་སྐུ་མདུན་ལ་ཡ་ད་ཟངས་རིས་བྲིས་བྱས། ད་ལོ་འདིའི་ནང་ལ་ཡ་ཨ་ནི་བོད་ལ་ཡ་ད་ཅིག་གི་གཙོ་ཆེ་ཤོས་རྒྱལ་བ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭ་ལ་ཡ་ཅིག་གི་གདན་ཐོག་རབ་ག་རེ་ག་རེ་འདུག་ད་ག་ནང་བཞིན་པའི་ཨ་ལུང་པ་ལ་ཅིག་གི་དམག་འཁྲུག་ཟིང་ག་འདྲ་ག་འདྲ་ད་དེ་འདྲས་ཀྱི་ཟངས་རིས་ཕུལ་བྱས། ཨ་ནི་གཟེངས་རྟགས་བཞེས་སོང་། ད་ཞབས་རིམ་སྒྲུབ་རེ་བྱས་ཡོད་རེད་པ། དེ་གཅིག་བྱས། ཨ་ནི་བཀའ་ཤག་གཙོས་པའི་གཞུང་ཞབས་སྐྱ་བོ་དེ་ག་དེའི་ཉིན་དེ་གང་ག་གནས་ཆུང་དང་དགའ་གདོང་ལ་ཡ་ལྷ་གསོལ་ཕུལ་ཡོད་རེད། དེ་འདྲས་བརྟེན་ད་ཆོས་སྐྱོང་ལོ་གསར་ཞེས་མིང་འདི་འདྲས་ཐོགས་འདུག་ཨ་ལས་ལགས་སོ། ད་ལོ་གསར་ཚེས་པ་2་ར་3་ལ་ལྷ་ས་ནང་གི་མི་མང་ཚོ་ག་རེ་བྱེད་ཀྱི་རེད། ད་ལྷ་ས་ནང་མི་མང་དེ་ད་ད་ལྟ་དེ་འདྲས་རེད། གང་ཆེ་ཤོས་ཞོགས་ཀས་ཨ་ལས་ཚེས་པ་1་ཉི་མ་དེ་ཞོགས་ཀས་སྔ་པོ་ད་ནང་གི་རྟེན་འབྲེལ་བྱས་ད་དེ་ཚོ་གང་ག་ད་བཞག་དེ་ཚོ་བྱས་ད་ག་རང་རེད། བྱས་ད་ག་འདར་ད་གཙོ་ཆེ་ཤོས་དེ་ལྷ་ས་ནང་ལ་དེ་ངས་དེ་ཚེས་པ་1་ཉིན་དེ་གལ་ཆེ་ཤོས་ཅིག་ཞོགས་ཀས་མཆོད་མཇལ་འགྲོ་གི་རེད། ད་དེའི་ཉིན་མོ་དེ་ཞོགས་ཀས་མཆོད་མཇལ་ཡ་ཇོ་བོ་རིན་པོ་ཆེ་དང་པོ་དེ་མཇལ་ཐུབ་མཁན་དེ་ཞེ་པོ་དགའ་ཡིན་ཟེར་བྱས་དེ་འདྲའི་བཤད་སྲོལ་ཡོད། བྱས་ཙང་རྦད་དེ་མཚན་མཆོད་མཇལ་ཡ་ དང་པོ་སུ་མཇལ་ཐུབ་མ་རེད། མཆོད་མཇལ་ལ་ཕྱིན། ཨ་ནི་མཆོད་མཇལ་ཚུར་སླེབས་དང་ཨ་ནི་སོ་སོའི་ནང་སོ་སོ་ལ་ཡ་ཨ་ནི་རྟེན་འབྲེལ་བྱེད་དགོས་འདུག་ཟེར་བྱས། ལགས་སོ། ད་ཕྱི་ལོ་1959་ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་༸གོང་ས་རྒྱལ་བ་རིན་པོ་ཆེ་གཅིག་ནས་ད་བོད་གཞུང་དེ་བཙན་བྱོལ་ལ་ཕེབས་དགོས་ཆགས་རེད། ཨ་ནི་ད་མཁས་བཙུན་ལགས་ཡིན་ན་ད་བོད་ནང་ནས་དཀའ་ངལ་མང་པོ་ཞིག་མྱངས་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ན་བཙོན་ཁང་ནང་ད་རྒྱུན་རིང་པོ་བཞུགས་ཡོད་རེད། ཨ་ནི་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་གསར་བཏང་སྟངས་ལ་འགྱུར་བ་ག་འདྲ་བྱུང་སོང་། ད་འགྱུར་བ་ད་ཧ་ལས་པའི་འགྱུར་བ་རེད། དང་པོ་ད་ཟིང་འཁྲུག་ང་ཟིང་འཁྲུག་ཚར་བ་ད་ལོ་ཁ་ཤས་ཤིག་ད་བཙོན་ཁང་ནང་བསྡད་པ་རེད་བ། ད་དེའི་སྐབས་དེ་ད་སོ་སོའི་ཡུལ་གོམས་གཤིས་ལུགས་དང་གཅིག་དེ་ཚོ་ལ་ཡ་ཨ་ནི་ག་སོགས་རེད། རང་དབང་ཡོད་ཟེར་བྱས་ལབ་ཡོད་རེད། དེ་ལས་གང་ལྟར་དེ་ད་སྔོན་མ་ནང་བཞིན་གྱི་དེ་འདྲ་བྱས་ཡོད་མ་རེད་པ། ད་གཅིག་ནས་དཔལ་འབྱོར་ཐོག་ནས་དེ་འདྲ་ཡོང་ཡག་ཁོ་རང་ཡོད་མ་རེད། གཉིས་ནས་དམ་དྲག་ཡོད་རེད་པ། ལྷག་པར་དུ་ད་ངས་ད་ལྟ་དེ་ཞུ་དགོས་ཡ་གཅིག་རིག་གནས་གསར་བརྗེའི་སྒང་ལ་ཡ། རིག་གནས་གསར་བརྗེའི་སྒང་ལ་ཡ་ད་སྤྱིར་བཏང་བོད་པའི་ད་གཅིག་དེ་འདྲའི་ཆོས་ཕྱོགས་སྲུང་བརྩི་ཞུ་ཡ་དེ་རྩ་བ་རང་ནས་བྱས་ཆོག་གི་ཡོད་མ་རེད་པ། རིག་གནས་གསར་བརྗེའི་དམིགས་ཡུལ་ཁོ་རང་ད་རྙིང་བཞི་གཏོར་དེ་འདྲ་གི་ཡོད་རེད་པ། དེའི་སྒང་ལ་ཡ་ད་རིག་གནས་གསར་བརྗེ་ཕལ་ཆེར་ལངས་ལོ་གཅིག་གཉིས་ཤིག་གོང་ལྷ་སའི་ནང་ཆ་བཞག་ཡིན་ན། རྩ་བ་ཁོ་རང་ལོ་གསར་བཏང་མཁན་ཡོད་མ་རེད། ད་ཡིན་ནའི་ད་དེ་ཚོ་སོ་སོའི་སེམས་ཁམས་དུ་ལམ་སང་བྲིས་ཐུབ་རང་བཞིན་ཡོང་ཡ་ཡོད་མ་རེད་པ། ཨ་ནི་སོ་སོའི་ལྐོག་ངོས་བྱས་བྱས་གཅིག་གི་སྒྲིག་གཤོམ་བྱེད་མཁན་དེ་འདྲ་ཡོད་རེད་པ། ད་དེ་ཚོ་ཉི་མ་གཅིག་ཐོབ་རྒྱག་སྒོ་རྒྱག་ལ་ཡ་ཨ་ནི་དམག་སྲུང་དམག་དང་དེ་ཚོས་སྐོར་གཡེང་ལས་ནས་དེ་ནས་གཅིག་གི་མཆོད་མེ་ཕུལ་ཡ་ལ་སོགས་པ་སྡེར་ཁ་བསྒྲིགས་པ་ལ་སོགས་པ་དེ་ཚོ་གང་ག་ཨ་ནི་མི་སོ་སོའི་ལག་པར་བཀུག་བྱས་ཨ་ནི་ཁྲོམ་སྐོར་ཁྲིད། རེད། དེ་འདྲ་ཡོང་། ལགས། ད་དུས་ཚོད་ཞེ་དྲག་མི་འདུག་དེ་རིང་ན་ལོ་གསར་ཚེས་པ་1་རེད། ད་བོད་ནང་དང་བོད་ཕྱི་ལོགས་ཚང་མ་ན་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་རོལ་བཞིན་པ་རེད། ད་བོད་ཕྱི་ལོགས་ཀྱི་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ན་ཡོད་བོད་པ་ཚོ་ལ་སོ་སོ་སོ་གི་གནས་བབ་ལ་བརྟེན་ནས་ད་ལོ་གསར་གཅིག་རོལ་གྱི་ཡོད་རེད། མཁས་བཙུན་ལགས་ཡིན་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་ན་བཞུགས་མཁན་གྱི་བོད་པ་ཅིག་རེད། ཁྱེད་རང་སྐུ་སྒེར་གྱི་ལོ་གསར་དེ་ག་འདྲ་ཞིག་བཏང་གི་ཡོད། ད་ད་རེད། ད་ལོ་གསར་ཚེས་པ་1་ཉིན་མོ་དེ་ད་ཞོགས་ཀས་རྩ་བ་རེད་པ། དེ་ད་དུ་བ་ལ་ཡ་དེ་ངས་དེ་ཚོ་ཅིག་མང་པོ་ཅིག་སྟོན་དགོས་ཀྱི་ཡོད་རེད་པ། འོ་ལས་ཀ་སོ་སོའི་འབྲེལ་བ་རེད་ཅིག་ཡིན་ནའི་ད་ལོ་གསར་ཚེས་པ་1་ཉིན་མོ་དེ་ད་གང་ལྟར་དེ་སྔར་སྲོལ་མ་ཉམས་ཚོ་སོ་སོའི་ནང་ལ་ཡ་ཅིག་གི་གྲོ་སོ་ཨ་ལི་ངའི་གྲོ་སོ་ཕྱེ་མ་སྒྲིག་ཅིག་དེ་ཚོ་ཆ་ཚང་བྱས། ཨ་ནི་ཞོགས་ཀས་སྔ་པོ་ནས་ཡར་ལངས། གལ་ཆེ་ཤོས་ད་སོ་སོའི་ད་སྔ་མ་ནང་བཞིན་བྱས་ད་ལས་ངན་ལ་ཡ་སོ་སོའི་བསམ་བློའི་ཐོག་ནས་ཨ་ནི་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་མཛད་འཕྲིན་རྒྱས་དང་དེ་ནས་ཅིག་གི་རང་གི་ལུང་གཙོ་བོ་ཨ་ནི་འཛམ་བུ་གླིང་ཁོ་ར་ལ་ཡ་ཞི་བདེ་ཡོང་ཡ། ད་ག་ནང་བཞིན་པའི་ཨ་ནི་སོ་སོའི་ཡུལ་ལ་ཅིག་ནད་མུག་འཁྲུག་རྩོད་དེ་འདྲ་མ་བྱུང་། ཨ་ནི་རྦད་དེ་བཀྲ་ཤིས་ལོ་ལེགས་ཡོང་ཡ་དེ་འདྲའི་སྨོན་འདུན་དང་བྱས་བྱས། ཨ་ནི་ཅིག་ང་རང་ཚོ་ནང་མི་དེ་ག་དེ་ཅིག་བཞུགས་གྲལ་བཟོ་འདྲ་ཞིག་བཏང་། ཨ་ནི་ཕྱེ་མར་དེ་ཚོ་བཟས། དེ་འདྲ་རེ་ཅིག་རེད་ད། ལགས་སོ། ཨ་ནི། ལགས་སོ། ལགས་སོ། ཨ་ནི་མཁས་བཙུན་ལགས་ཀྱིས་དེ་རིང་ངའི་མཉམ་དུ་ལོ་གསར་གྱི་སྐབས་ལ་ལོ་གསར་གྱི་སྐོར་ལ་གླེང་མོལ་གནང་ལ་ཐུགས་རྗེ་ཆེ། རྣམ་པ་ཚོས་ལས་རིམ་འདི་ཉན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། དཔལ་ལྡན་རྒྱལ་ལགས་དང་མཁས་བཙུན་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་ལོ་གསར་ལ་ཕྱོགས་སྒྲིག་ཞུས་པའི་སྒྱུ་རྩལ་བ་བཀྲས་ཆུང་ལགས་ཀྱིས་བཏང་གནང་པའི་གཞས་སྣ་ཁག་ཅིག་གཟིགས་འབུལ་ཞུ་རྒྱུ་དང་། ལྷན་རྒྱས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད།